ལྷ་ཡི་ཐོག་མ་ཤར་ལ་ཕེབས་མཁན། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོའི། མཁར་གྱི་ཐོག་མ་གཡང་བོ་ལྷ་མཁར། སྒོམ་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་། ལོ་ཙཱ་ཐོག་མ་ཐོན་མི་སམ་བྷོ་ཊ། ཁོང་གི་རྒྱལ་ཁབ་ཅིག་གི་ལ་དཔེ་ནང་ས་ཡིག་ཉེ་ཡི་གཏན་ལ་ཕབ། བོད་སྐད་དང་གཅིག་དགུ་པ་ནང་ཡི་དུག་ཏུ་ཅ་ཆ་ཅ་ས་དུ་མེད་དུ་ཞ་ས་བ་སང་ཅི་ས་དུ་སྣང་པའི་ཡི་གེ་དྲུག་དེ་ས་ཡི་སམ་ཅི་དུ་ཀ་ཁ་ག་ང་ཅ་ཆ་ཅ་ཉ། ཏ་ན་ཏ་ན་པ་པ་མ་མ་ས་ས་ཟ་བ་ཤ་ཚ་བ་ལ་ཤ་ཚ་ཧ། ཡ་ཡང་ཡོད་ན་ཀ་ཡི་ཤང་གི་འགྲོ་པ་ན་རོ་ཨོ་ཨོ་ཨེ་འོ། ཉེ་ཅོ་ཅོ་ན། ཀ་ང་ཏ་ན་པ་མ་བ་ར་ལ་སམ་ན་ཇི་ཇི་ཅོ། སྔོན་འཇུག་ན། ཀ་ཏ་པ་མ་བ་སྔོན་འཇུག་ཡང་འཇུག་ད་ས་གཉིས་ནི་ཡང་འཇུག་ཡོད། ཡ་བོད་ལ་རིག་གནས་ཆེ་ཆུང་དུ་ཡོད། ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ནི། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ཆུང་བ་ལྔ་ནི། སྙན་ངག་དབང་བསྒྱུར་བསྡུས་བརྗོད་ཟློས་གར་སྐར་རྩིས་ལྔ་ཡིན། ཡ་ཁོ་རེ་དེ་ནས་ནི་དྲིན་ཅན་ཕ་མ་དྲིན་ལ་དྲིན་འཇལ་ཐུབ་པ་ནི། དགེ་རྒན་དམ་པ་རེད་ལ་རེད། ཆུང་མ་ནོར་གངས་ཅན་བོད་ཀྱི་རབ་ཏུ་རྒྱུན་འཛིན་ཐུབ་པ། རྒན་ལགས། ང་མ་ཆུང་ན་གེ་སར་ཚ་བོ་ཡིན། ད་ཆུང་སྐྱོང་གོ་ནོ་ཡིན། ཁྱོད་ཤ་ཁྲག་རུས་གསུམ་བོད་ཡིན་ལ་རུས་རྒྱུད་གཙང་མ་ང་ཡིན། ང་ཕ་མེས་གཉིས་ཀྱི་ནོར་ཡིན་ལ་བོད་པ་ཚོ་གི་རྩ་ཡིན། རྩ་ཡིན། བུ་ཆུང་བུ་ཆུང་ལ་ཡེ་ཅི་ལ་ཚོང་པ་དཀར་པོ་རྒྱབ་པ་ཡེ། བུ་མོ་བུ་མོ་ལ་ཡེ་ཅི་ལ་ཚོང་པ་དཀར་པོ་བྱེད་པ་ཡེ། བུ་ཆུང་བུ་མོ་ལ་ཡེ་ཅི་ལ་ཚོང་པ་དཀར་པོ་བྱེད་པ་ཡེ། ལ་ལ་ལ། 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 ཡ་སློབ་ཕྲུག་ལགས། ཁྱེད་ཀྱི་ཞལ་རས་དཀར་ས་ཟླ་བ་ལ། བྱམས་བརྩེ་སྟོང་གི་འཛུམ་མདངས་འཕྲོ་འདུག་ཐུགས་རྗེ་རྒྱ་ཟླ་དཀར་པོ་ལ། ཤེས་རབ་སྟོང་གི་འོད་སྣང་འཕྲོ་འདུག་སྐུ་གཟུགས་རྩ་རི་ཉི་མ་ལ། གདོང་དམར་བོད་ཡི་ཁྱད་ཆོས་ལྡན་འདུག་ཁྱེད་ནི་བོད་ཁ་བའི་ཁྲ་ཆུང་མོ་རེད། དྲིན་ཕ་མའི་མ་ཆུང་སེམས་རེད། རྒན་ང་ཡི་བརྩེ་བའི་སྙིང་ཡིན་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ། ཁྱོད་ཀྱིས་ཁོ་ཚོའི་རེ་བ་སྟོང་གི་འབབ་ཆེད་དུ་ཅི་ལྟར་སྒྲུབ་རྒྱུ་ཡིན། ངས་དགེ་རྒན་དམ་པའི་བཀའ་ཉན། དྲིན་ཆེན་ཕ་མའི་བཀའ་སྲུང་ཡིན། བུ་ཀ་ཁ་ག་ང་ཡིན། ABCD ཨ་བ་ལ་སོགས་པའི་འཛམ་གླིང་སྐད་འདྲ་མིན། Given of language ཤེས་བྱའི་སྐད་དྲུག་ཡོད། ལོ་དང་ཟླ་བ་ཤར་དང་ཉི་མ། ཐ་ན་དུས་སུ་ག་ཚོད་ཆུ་ཚོད་མ་སོང་བ། སེམས་ལ་བདེ་སྐྱིད་ཀྱི་སྐོར། འོ་ལ་འཛུམ་མདངས་ཀྱི་སྐོར། དུས་རབས་གསར་བའི་ཁྱེད་ལ་ཉུང་ཙམ་སྟོན་མིན། གོང་འཕེལ་དུ་སླེབས་མིན་ཁྱེད་ཕ་མ་དང་སློབ་དཔོན་གྱི་རེ་བ་ཉག་དྲུག་དེ་སྒྲུབ་ཐུབ་པ་ཁྱེད་ཀྱི་ཡིན་ལ། སྤུན་གྲོགས་ཚོ། སྐད་རིགས་མང་པོ་ཤེས་ན་བཟང་ངེས་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། མེས་དབོན་གོང་མ་རྣམས་ཀྱི་བཀའ་དྲིན་ལས། བོད་འདི་སྲོག་ཏུ་ཤེས། ཤེས་རིག་སྒྲོན་མེ་འབར། མ་རིག་མུན་པ་སེལ། ད་ལྟ་ང་ཚོ་ལག་ནས་རྩ་བརླག་སུ་སོང་ན། ང་ཚོ་ངོ་ཚ་རེད། བོད་སྐད་ནི་གཞན་ལ་ཡོད་ན་སྨྲ་དགོས་པ་དང་། རང་ལ་ཡོད་ན་ངང་དགོས་པ། ཕྱི་ནང་ཕུན་སུམ་ཚོགས་པ་ཞིག་ཡིན་པ་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན། ཕྱི་རྒྱལ་གྱི་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོ། དེང་དུས་ཀྱི་སློབ་མ་མང་པོ། དཀར་ནག་སེར་སོགས་ཀྱི་མི་ཚབ་འབོར་གྲངས་མང་པོ། ང་ཚོ་ཕ་མེས་ཡང་མེས་འདི་ཡ་བོ་ཕ་སྐད་གཙང་མ་འདི་ལ་ཉེས་སུ་གཏུག་མེད། འབད་བརྩོན་ལྷོད་མེད་བྱེད་ཀྱི་ཡོད་པ་མ་ཟད། རྒྱལ་ཁབ་ཕྱི་ནང་མང་པོ་མཐོང་ཆེན་བྱེད་ཡུལ། མི་རིགས་སྣ་མང་པོ་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མ་ཤེས་རྒྱུ་རེད། ཕ་ཆུ་གནམ་ལྕགས་ཀྱི་རལ་གྲི་རུ་གཞོང་སེར་ནག་གི་ཕུང་བོ་འདི་ནི་ནི་སྲིད་པ་ཆགས་པའི་གོང་གི་ཡིན། ཕ་མྱི་རང་གི་རུ་གཞོང་ཡིན། ང་ཚོ་བོད་པ་ཚང་གི་སྐྱ་ཆེ་ན་མི་གི་རྫུན་མ་མི་རུ་ཤེས་པ་དཔེ་དང་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་སྐད་གཙང་མ་ཤེས་ན་ངོ་ཚ་ན་ཤ་ཉེ་ཨེ་རེད། བསམ་ཉེན་མ་རེད། ས་མཐའ་ད་སང་འཇོག་ན་མདུན་ལམ་མེད་ནོ་བསམ་ཉེན་ཨེ་རེད། བསམ་ཉེན་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་ལས། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ལ་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ལ་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཇི་ལྟར་ཤེས་ཀྱི་ཡིན་གསུངས་པ་ནང་བཞིན། ང་ཚོ་ཚུར་ལ་འབད་བརྩོན་བྱེད། དོན་ལ་སྙིང་སྟོབས་ཀྱིས་སྐྱེས་མ་བུ་སྟེང་གི་ཕོ་ཚོད་དེ། སེམས་གོང་གི་ཆེད་དུ་ས་སྲིད་ཡོད། ཐམས་ཅད་གཅིག་མཐུན་གྱི་བསམ་པ་བྱུང་ན། མི་རྒྱུད་མི་ཡི་སེམས་པ་ཞེས་པའི་དཔེ་ལྟར། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ། སྔར་མེད་པའི་ཁུ་བྱུག་སྔོན་མོ་སང་ཉིན་ཞིག་སྒྲ་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་སྐྱིད་པ་གསལ་བོ་འབྲུག་སྒྲ་ཞིག་སྒྲ་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་དུས་རབས་གསལ་བོ་བྱུང་སྟངས་ཤིག་སྒྲ་ལས་སྤོབས་པ་ཨེ་ཡོད། ཡོད། ཡོད། ཡེ་ཅི་ལ་ཚོང་པ་དཀར་པོ་རྒྱབ་པ་ཡེ།